རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་3པའི་ཚེས་19རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་བསམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཉི་ཧོང་གི་སྲིད་བློན་ཏ་ཀ་ཅི་ཁོ་རང་ཨ་རི་གི་རྒྱལ་ས་ཌི་སི་ལ་ཐད་བྱས་ཡིན་ན་སྲིད་འཛིན་ཁྲོམ་མཇལ་འཕྲད་གནང་ཡས་ཀྱི་སྐོར་སྐྱོད་ཅིག་ཐད་ཤག་སྐོར་སྐྱོད་དེ་ཡིན་ན་སྤྱི་ཟླ་3པའི་ཚེས་18ནས་19བར་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཉི་ཧོང་གི་སྲིད་བློན་ཏ་ཀ་ཅི་ཁོ་རང་ཡིན་ན་ཁ་སང་སྤྱི་ཟླ་3པའི་ཚེས་18ཀྱི་ཉིན་མོ་དེ་ལ་ཨ་རི་གི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཕོ་བྲང་དཀར་པོ་ལ་སྲིད་འཛིན་ཁྲོམ་ལ་མཇལ་འཕྲད་གནང་ཡ་ཆེད་དུ་ཉིན་མོ་གཉིས་ཀྱི་དུས་ཡུན་ཐུང་ཐུང་ཅིག་གི་སྐོར་སྐྱོད་ལ་ཕེབས་ཤག་ཟེར་བ། ཁ་སང་ཡིན་ན་སྤྱི་ཟླ་3པའི་ཚེས་18ཀྱི་ཉིན་མོ་དེ་ལ་ཨ་རི་གི་ཝ་ཤིང་ཏོན་ཌི་སི་གི་འཁྲིས་ལ་ཡོད་པའི་དམག་ཁང་གི་གནམ་ཐང་ཞིག་འདུག་ར་བ། འདི་ལ་ཇོན་བེས་ཨན་ཌྲུ་སི་གི་གནམ་ཐང་འདི་ལ་འོང་འདི་བརྒྱུད་བྱས་ཕེབས་བྱས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་མཇལ་འཕྲད་གནང་ཤག་ཉི་ཧོང་གི་སྲིད་བློན་ཏ་ཀ་ཅི་ཁོ་རང་ཨ་ནི་ཨ་རི་ལ་ཕེབས་བྱས་ཡིན་ན་དམིགས་བསལ་གྱི་ཨ་རི་མཉམ་དུ་འབྲེལ་ལམ་བཞག་ཡ་དང་ཚོང་འབྲེལ་བྱེད་ཡ་ཆེད་རེད་བ། དེ་ནས་ཡིན་ན་དམག་དང་ཨ་ནི་བདེ་འཇགས་སྒང་ལ་མཉམ་འབྲེལ་བྱེད་ཡ་ཆེད་དུ་ཕེབས་ཤག་ཟེར་བ། དམིགས་བསལ་གྱི་ད་ལྟ་སྲིད་འཛིན་ཁྲོམ་གྱིས་ལབ་བསྡད་ཀྱི་གོལ་ཌེན་ཌོམ་ལབ་ཞིག་འདུག་བ། གསེར་གྱི་སྲུང་སྐྱོབ་བྱེད་ཡ་ཅིག་མི་འདུག་གས། འོང་དེའི་སྒང་ལ་ཉི་ཧོང་གིས་མ་རྩ་བཞག་བྱས་ཁོ་གཉིས་གཉིས་མཉམ་དུ་མཉམ་འབྲེལ་བྱས་བྱས་དེ་ཨ་ནི་ཅིག་བཟོ་རིག་པ་ཅིག་གསར་པ་ཞིག་བཟོ་ཡ་རེད་འདུག་ག་འོང་དེ་སྒང་ལ་སྐད་ཆ་བཤད་ག་སླེབས་རེད་ཟེར་བ། དེ་ནས་ཡིན་ན་ཉི་ཧོང་གིས་ཡིན་ན་ཨ་རིའི་ནང་ལོགས་ལ་མ་རྩ་ས་ཡ་མང་པོ་བི་ལིན་ཟེར་གྱི་འདུག་ར། hundreds of billion dollar དུང་ཕྱུར་མང་པོ་བཞག་བྱས་རེད་བ། ཨ་ནི་ཨ་རིའི་གི་དཔལ་འབྱོར་དང་ཨ་ནི་ཇ་པན་གྱི་དཔལ་འབྱོར་ཟེར་མ་རེད། ཚོང་འབྲེལ་བྱེད་ཅིག་སྒང་ལ་སྐད་བཤད་བསྡད་ཤག་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཉི་ཧོང་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ནས་རྒྱ་ནག་གིས་ཡིན་ན་གནོན་ཤུགས་ཆེན་པོ་ཞིག་སྤྲད་བསྡད་ཡོད་རེད་བ། ད་ཉི་ཧོང་གི་སྲིད་བློན་ཏ་ཀ་ཅི་མོ་རང་རྐུབ་བཀྱག་སྒང་སླེབས་ཚར་བའི་རྗེས་སུ་ཡིན་ན་ཐའེ་ཝན་དང་འབྲེལ་བའི་གནད་དོན་འདི་སྒང་ལ་སྐད་ཆ་ཅིག་བཤད་དུས་ཙམ་པས་ཨ་ནི་རྒྱ་ནག་དེ་ཡིན་ན་རྒྱ་ནག་དང་ཉི་ཧོང་བར་དུ་དངངས་སྐྲག་ཆེན་པོ་ཅིག་ཆགས་བསྡད་ཡོད་ལ་ནི་གནོན་ཤུགས་ཆེན་པོ་ཞིག་སྤྲད་བསྡད་ཡོད་རེད་བ། འོང་དེ་ཨ་ནི་ཨ་རིས་སྲུང་སྐྱོབ་བྱེད་ཡ་དང་གྲོགས་པོ་ཆེན་པོ་འཆམ་པོ་ཆགས་ཡ་ཆེད་དུ་རེད་བ། འོང་འདི་སྒང་ལ་ཨ་ནི་སྐད་ཆ་ཅིག་བཤད་ག་སླེབས་ཤག་ཉི་ཧོང་གི་སྲིད་བློན་ཏ་ཀ་ཅི་ཁོ་རང་ཆ་མཚོན་པ་ཡིན་ན་ཉི་ཧོང་གི་སྲིད་བློན་གྱི་འོས་བསྡུ་སྒང་ཡར་བཞེངས་བྱས་རྒྱལ་ཁ་ཐོབ་ཚར་བའི་རྗེས་སུ་ཨ་རི་ལ་ཕེབས་ཡས་དེ་ཐེངས་དང་པོ་ཆགས་བསྡད་ཤག་དངོས་གནས་བྱས་པ་ན་ཉི་ཧོང་གི་སྲིད་བློན་ཨ་རི་ལ་ཐད་བྱས་སྲིད་འཛིན་ཁྲོམ་མཇལ་འཕྲད་གནང་བྱས་རྒྱལ་ཁབ་དེ་གཉིས་བར་དུ་གི་མཛའ་བརྩེ་དང་འབྲེལ་ལམ་ཡག་པོ་ཅིག་བཞག་ཡ་རེད་བ། དམིགས་བསལ་གྱི་ཚོང་སྒང་ལ་བཀའ་མོལ་གནང་ཡ་རེད་ས། དེ་ནས་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་དམག་སྒང་ལ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན་བདེ་འཇགས་སྒང་ལ་བཀའ་མོལ་གནང་ཡ་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ད་དུང་ལས་ཨི་རན་ནང་ལོགས་ལ་ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་བྱས་དམག་དེ་འགྲོ་དང་འགྲོ་བཞིན་པ་ཞིག་རེད་བ། དམིགས་བསལ་གྱི་ཨི་རན་གྱིས་ཡིན་ན་འཛམ་གླིང་གི་སྣུམ་དང་གེས་བརྒྱ་ཆ་20དབོར་སའི་གི་ལམ་ཁ་ཞིག་འདུག་འོང་འདི་བཀག་པ་རེད་བ། བཀག་པའི་རྐྱེན་བྱས་ཡིན་ན་སྲིད་འཛིན་ཁྲོམ་དང་ཨ་ནི་ཉི་ཧོང་གི་སྲིད་བློན་ཏ་ཀ་ཅི་ཁོ་གཉིས་གཉིས་བར་དུ་ལ་ཨི་རན་གྱི་གནད་དོན་འདི་སྒང་ལ་བཀའ་མོལ་མང་པོ་ཞིག་གནང་ཤག་ཨ་རི་དང་ཉི་ཧོང་བར་དུ་ལ་ཨ་ནི་གྲོགས་པོ་འཆམ་པོའི་རྒྱལ་ཁབ་གཉིས་སོང་ཙང་སྲིད་འཛིན་ཁྲོམ་གྱིས་ཡིན་ན་ད་ལྟ་ཨི་རན་ནང་ལོགས་ལ་དམག་བྱུང་དང་འབྱུང་བཞིན་པའི་རྙོག་དྲ་ཅིག་ཡོད་རེད་བ། དམིགས་བསལ་གྱི་ཨི་རན་གྱིས་ཡིན་ན་ད་ལྟ་སྣུམ་གོ་ལའི་གི་བརྒྱ་ཆ་20དབོར་སའི་གི་སྣུམ་དང་གེས་དབོར་སའི་གི་ས་ཆ་ཞིག་འདུག The Strait of Hormuz ཞེས་པ་འདི་བཀག་སྡོམ་བྱས་ཡོད་རེད་ས། བྱས་ཙང་བཀག་སྡོམ་བྱས་པའི་རྐྱེན་བྱས་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་ཉི་ཧོང་ལ་དམག་སྒང་ནས་རོགས་པ་བྱེད་རོགས་བྱེད་དང་ལབ་ཤག་རེད་བ། དམིགས་བསལ་གྱི་ད་ལྟ་ཨ་རིའི་གི་སྣུམ་དབོར་འདྲེན་བྱེད་ཀྱི་གྲུ་གཟིངས་དེ་ཚོ་ལ་ཉི་ཧོང་གིས་དམག་བཏང་བྱས་ན་སྲུང་སྐྱོབ་བྱེད་རོགས་བྱེད་དང་ལབ་ཤག་ད་དེ་ལ་ཨ་ནི་ཇ་པན་གྱི་སྲིད་བློན་ཏ་ཀ་ཅི་གིས་ཨ་ནི་ཁས་ལེན་གནང་འདུག་གནང་འདུག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཡིན་ན་ཉི་ཧོང་ལ་ཨ་ནི་འབོད་སྐུལ་ཅིག་ཞུས་བྱས་ར་དམག་གི་རོགས་སྐྱོར་ཅིག་བྱེད་རོགས་བྱེད་ཟེར་བ། དམིགས་བསལ་གྱི་མཚོ་དམག་ནེ་ཝལ་ཟེར་འདུག་བ། མཚོ་དམག་གི་རྒྱབ་སྐྱོར་བྱས་བྱས་ཡིན་ན་ད་ལྟ་ཨ་རིའི་གི་གྲུ་གཟིངས་དང་དེ་ཚོ་ལ་སྲུང་སྐྱོབ་བྱས་ཅིག་བྱས། དེ་ནས་ཡིན་ན་དམག་སྒང་ལ་རོགས་སྐྱོར་ཅིག་བྱེད་རོགས་བྱེད་དང་། ཨིན་སྐད་ནང་མི་ལི་ཊ་རི་ཀོ་ཨོ་པ་རེ་ཤན་ཟེར་འདུག་བ། འོ་དེ་འདྲ་ཅིག་ལབ་དུས་ཙམ་པ་ཡིན་ན་ཉི་ཧོང་གིས་ཡིན་ན་ད་ཨ་རི་དང་ཉི་ཧོང་འདི་བར་དུ་ལ་གྲོགས་པོ་ཡག་པོ་གི་མཛའ་བཤེས་ཅིག་ཡོད་རེད་བ། འོ་འདི་སྒང་ལ་གཟབ་གཟབ་སིག་སིག་བྱས་བྱས་ཡིན་ན་མེད་ལབ་ཡོད་མ་རེད་ས། ཡིན་ནའི་ལས་ཁ་ཐུག་ཁོ་རང་མེད་མ་ལབ་བྱས་རེད་བ། ཨ་ནི་རྒྱབ་སྐྱོར་ཡང་བྱས་ཡོད་མ་རེད་ཟེར་བ། དམིགས་བསལ་གྱི་ཉི་ཧོང་ནང་ལོགས་ཡོད་པའི་མི་མང་དེ་ཚོ་ཡིན་ན་དམག་འདི་སྒང་ལ་ཐེ་བྱུས་བྱེད་མི་དགོས་བྱས་བྱས་ཉི་ཧོང་ནང་ལོགས་ལ་ངོ་རྒོལ་མང་པོ་ཅིག་བྱས་བསྡད་ཤག་ད་ལྟ་ཨི་ཟི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་བརྒྱབ་བྱས་ད་ཉི་མ་20ཕྱིན་ཚར་སོང་ང་། ཕྱིན་ཚར་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཉི་ཧོང་གཅིག་པུ་མ་རེད་ཤག་རོགས་པ་བྱེད་དང་ལབ་ཡ་དེ་དམག་སྒང་ལ་རེད་བ། ཡུ་རོ་པན་ཡུ་ནི་ཡན་ཟེར་གྱི་རེད་བ། ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་ལ་རོགས་པ་བྱེད་དང་ལབ་ཤག་དེ་ནང་བཞིན་གྱི་ནེ་ཊོ་ཟེར་བའི་ཚོགས་པ་ཞིག་འདུག་ག་འོ་འདི་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་ལ་ ལ་རོགས་པ་བྱེད་དང་ལབ་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཞིག་དང་ནེ་ཊོ་དང་འཇར་པན་བྱས་རེད་པ། དེ་ནས་རྒྱ་ནག་ནས་རོགས་པ་བྱེད་དང་ལབ་འདུག་ག་དེ་ཚོ་ལབ་ཡ་དེ་ཡིན་ན་The Strait of Hormuz ལབ་ཞིག་འདུག་ག་སྣུམ་དབོར་འདྲེན་བྱེད་ལམ་ཁ་ཞིག་འདུག་ག་འོ་འདི་ལ་ཨ་ནི་ཨ་རི་གི་སྣུམ་དབོར་དུས་ཙམ་པའི་སྲུང་སྐྱོབ་བྱེད་ཡ་ལ་རེད་པ། གོང་དུ་འཇར་པན་དང་ཨ་ནི་རོགས་སྐྱོར་བྱེད་དང་ལབ་ཡ་ནང་དོན་གཅིག་པ་རེད་ཤག་རེད་པ། སྲུང་སྐྱོབ་སྣུམ་དབོར་འདྲེན་བྱེད་ཀྱི་གྲུ་གཟིངས་འདི་ལ་སྲུང་སྐྱོབ་བྱས་མེད་པའི་འོང་དེ་ཁོང་ཚོའི་གི་མཚོ་དམག་བཏང་རོགས་ཞེས་ད་ལབ་དེ་ཤག་དེ་ནས་ཡིན་ན་ཁོང་ཚོའི་གི་མཚོ་དམག་བཏང་བྱས་ཡིན་ན་ཨ་ནི་ཨི་རན་ད་ཁ་གཏད་བཅག་ཡ་ཅིག་བྱས་རེད་པ། དེ་ནས་ཡིན་ན་ཨ་ནི་དམག་གི་ཨ་ནི་རོགས་སྐྱོར་མང་པོ་ཅིག་བྱེད་ད་ལབ་ཤག་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་ཡིན་ན་ཁ་ཐུག་ཁོ་རང་སྲིད་འཛིན་ཁྲོམ་ལ་ག་རེ་བཤད་འདུག་ལབ་ཡིན་ན་འདི་ང་ཚོའི་དམག་མ་རེད། ཨིན་སྐད་ནང་ཞུས་པ་ན། This is not Europe war ལབ་ཤག་རེད་པ། འདི་ཡུ་རོབ་ཀྱི་དམག་ཅིག་མ་རེད། བྱས་ཙང་ཨ་ནི་རོགས་པ་བྱེད་ཀྱི་མེད། དམག་མི་བཏང་གི་མེད། མཚོ་དམག་བཏང་གི་མེད་བྱས་བྱས་ཁ་ཐུག་ཐད་ཀར་བཤད་ཤག་དམིགས་བསལ་གྱི་འཇར་མ་ནི་གི་ཆན་སི་ལར་ཟེར་མ་རེད་པས། འཇར་མ་ནི་གི་དཔོན་པོ་མཐོ་ཤོས་ཀྱིས་ཡིན་ནའི་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། Not our war ལབ་ཤག་འདི་ང་ཚོའི་གི་དམག་མ་རེད་བྱས་བྱས་སྲིད་འཛིན་ཁྲོམ་གྱིས་ཡིན་ན་རོགས་པ་བྱེད་དང་ལབ་ར་འོང་འདི་ལ་ཨ་ནི་རོགས་པ་བྱེད་ཀྱི་མེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་སོང་། དེ་འདྲས་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་ག་རེ་འདུག་ཞུས་པ་ན། ད་ལྟ་གོ་ལ་ཁྱོན་ཡོངས་ཀྱི་སྣུམ་དང་གེས་དབོར་འདྲེན་བྱེད་ཀྱི་ལམ་ཁ་ཞིག་འདུག་ག་འདིའི་མིང་ལ་The Strait of Hormuz ཟེར་འདུག་ག་འོང་འདི་ན་ཨི་རན་གྱིས་ནི་བཀག་བསྡད་ཡོད་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་རོགས་གནང་། Strait of Hormuz ཞེས་པ་དེ་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་སྣུམ་འདི་དབོར་འདྲེན་བྱེད་སའི་གི་ལམ་ཁ་གལ་གནད་ཆེན་པོ་ཆགས་བསྡད་འདུག་ག་དམིགས་བསལ་གྱི་དཀྱིལ་ཤར་ལུང་པ་ལ་ཡོད་སྐྱོར་ཅིག་འོང་འདི་ཡིན་ན་ད་ལྟའི་ཆ་ནས་ཚང་མ་བཀག་ཡོད་མ་རེད་ཟེར་བ། འོང་འདི་ཆ་ཤས་ཅིག་བཀག་བསྡད་ཡོད་རེད། བཀག་སྟངས་འདི་ག་རེ་འདུག་ལབ་ཡིན་ན། ཨི་རན་གྱིས་ཡིན་ན་ཨ་ནི་གྲུ་གཟིངས་དང་དེ་འདྲ་དབོར་བསྡད་དུས་ཙམ་པའི་འབར་རྫས་འདི་གཞུས་བྱས་ཡིན་ན་ཞེད་སྣང་ཚ་པོ་དངངས་སྐྲག་ཆེན་པོ་བྱས་རེད་པ། ཨ་ནི་གྲུ་གཟིངས་གཏོར་སྐྱོན་འདྲ་ཅིག་འགྲོ་བསྡད་ཤག་འོང་འདི་ཡིན་ན་མི་ཚང་མ་ད་ཞེད་སྣང་ཚ་པོ་སྐྱེས་བྱུང་བ། སེམས་ནང་དངངས་སྐྲག་སྐྱེས་ཅིག་ཆགས་བསྡད་ཤག་གནས་སྟངས། དུས་རྒྱུན་ཡིན་ན་ལམ་ཁ་འདི་བརྒྱུད་བྱས་སྣུམ་དབོར་འདྲེན་བྱས་ཧང་སང་གི་བྲེལ་བ་ཚ་པོ་ཅིག་ཡོད་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་སྣུམ་དང་དེ་ཚོ་འགྲོ་ཡས་ལ་དཔེ་ཞེད་སྣང་ཚ་པོ་བྱས་བྱས་རེད་པ། ཨ་ནི་འགྲོ་ཡས་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱལ་ཁབ་མང་པོ་ཅིག་གིས་གྲུ་གཟིངས་ད་ཅ་ལག་དབོར་འདྲེན་བྱས་ནས་སྣུམ་དང་དབོར་འདྲེན་བྱས་དེ་ཚོ་ཡིན་ན་ད་ལྟའི་ཆ་ནས་མཚམས་བཞག་བྱས་ཡིན་ན་ཨ་ནི་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་too dangerous ཟེར། དེ་ཡིན་ལམ་ཁ་དེ་ཡིན་ན་དཔེ་ཉེན་ཁ་ཚ་པོ་ཞིག་འདུག་ལབ་བསྡད་ཤག་ད་ཨི་རན་གྱིས་ཡིན་ན་The Strait of Hormuz ཞེས་པའི་སྣུམ་དབོར་འདྲེན་བྱེད་སའི་གི་ལམ་ཁ་ཡོད་ན་མེད་ན་དེ་ག་འདྲས་བྱས་ནས་བཀག་སྡོམ་བྱས་ཡོད་རེད་ལབ་ཡིན་ན། ཁོང་ཚོས་ཡིན་ན་འདི་བཏང་ཡང་ཞུ་བ་ཌྲོན་ལས་དང་གོ་མཚོན་འདྲ་གཡུག་བྱས་རེད་པ། གྲུ་གཟིངས་ཡོད་ན་འདི་ག་གཏོར་སྐྱོན་འདྲ་འགྲོ་གི་རེད་ཟེར། འོང་དུ་བྱས་ཡིན་ན་དམིགས་བསལ་གྱི་ཨི་རན་གྱི་ནི་མཚོ་དམག་naval ཟེར་བ་འོང་དེ་འདྲས་ཡིན་ནའི་ལས་གྲུ་གཟིངས་མང་པོ་ཅིག་བཏང་བཞག་ཡོད་རེད། མི་འདའི་ཆ་ནས་ཡིན་ན་གྲུ་གཟིངས་20་ཙམ་ཅིག་ད་ལྟ་བར་དུ་ཡིན་ན་གཏོར་སྐྱོན་ཆེན་པོ་ཕྱིན་ཚར་བ་རེད་ཟེར། གྲུ་གཟིངས་20་དེ་ཚོ་ཡིན་ན་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་ཁོ་རང་ཚོའི་ཚོང་གི་གྲུ་གཟིངས་ཅ་ལག་དབོར་འདྲེན་བྱས་དང་སྣུམ་དབོར་འདྲེན་བྱས་ཀྱི་གྲུ་གཟིངས་འདྲ་རེད་ཤག་དེ་ཚོ་གཏོར་སྐྱོན་བཏང་ཚར་བ་རེད་ཟེར་ཨི་རན་གྱིས། སོ་སོ་སྒེར་པ་བཟོ་རེད། ད་བཟོ་ཚོང་ཁང་དེ་འདྲས་ཀྱི་ཚོང་དང་འབྲེལ་བའི་གྲུ་གཟིངས་འདྲ་ཡོད་རེད་པ། འོང་དེ་ཚོས་ད་སོ་སོའི་གྲུ་གཟིངས་འདྲ་མ་བཏང་ཡང་ཆོག་རེད་པ། འོང་དེ་འདྲས་བྱས་བསྡད་ཡོད་རེད། ཨི་རན་གྱིས་ཡིན་ན་ཚང་མ་བཀག་སྡོམ་བྱས་ཡོད་མ་རེད་ཟེར། གྲུ་གཟིངས་ཁ་ཤས་ཡིན་ན་ཡང་བཏང་ཡང་ཆོག་པ་འོང་དེ་འདྲས་བྱས་བསྡད་ཤག་ད་ཨི་རན་གྱིས་ཡིན་ན་Strait of Hormuz ཞེས་པའི་ལམ་ཁ་འདི་བཀག་སྡོམ་བྱས་བྱས་གནམ་ནས་འབར་རྫས་འདི་གཞུས་བྱེད་དུས་ཙམ་པ་ཡིན་ན་གོ་ལ་ཁྱོན་ཡོངས་ལ་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་སྣུམ་དང་ཨ་ནི་ཨེ་ནར་ཇི་ཟེར་བ་གེས་དེ་ཚོ་གོང་ཚད་ཧ་ཅང་གི་འཕར་བསྡད་ཤག་ཟེར་བ། རྒྱལ་ཁབ་མང་པོ་ཅིག་ལ་ཡིན་ན་སྣུམ་དང་གེས་ཉུང་ཉུང་ཆགས་བྱས་གོང་ཆེན་པོ་ཆགས་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་དེ་ནས་གོ་ལ་ཁྱོན་ཡོངས་ལ་ཨེ་ཤི་ཡ་ཟེར་བ་འདིའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་འདི་རྒྱ་གར་འཕྲད་བསྡད་ཡོད་རེད་ཟེར། རྒྱ་གར་གྱི་སྣུམ་དེ་ཡིན་ན་80%་དེ་ཡིན་ན་ལུང་པ་གཞན་པ་ནས་དབོར་སླེབས་ཀྱི་ཡོད་རེད་ཟེར། དམིགས་བསལ་གྱི་པེ་ཊྲོལ་ལས་དང་ཌི་ཟེལ་ལས་དེ་ཚོ་གོང་འཕར་བསྡད་ཡོད་རེད་ལ་ནི་བཟོ་གྲྭ་དང་ཚོང་པ་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ཡུ་རོབ་དང་ཨེ་ཤི་ཡ་ནང་ལོགས་ཡོད་པའི་ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཨ་ནི་སྣུམ་ཟེར་མ་རེད་པ། ཨེ་ནར་ཇི་ཟེར་བ་སྣུམ་དང་གེས་དེ་ཚོ་གོང་འཕར་ཡ་བྱས་རེད་པ། The Strait of Hormuz ལ་ཨི་རན་གྱིས་བཀག་པའི་རྐྱེན་བྱས་ཡིན་ན་དེའི་བརྒྱུད་བྱས་སྣུམ་དང་དེ་ཚོ་དབོར་འདྲེན་བྱེད་ཐུབ་ཀྱི་མ་རེད་པ། འོང་དེ་རྐྱེན་བྱས་ཡིན་ན་ཨ་ནི་སྣུམ་མ་རག་ཡ་བྱས་པ་གེས་མ་རག་ཡ་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར་བ། དེ་ནས་ཁ་ལག་དང་ཨ་ནི་འདྲའི་སྒང་ལ་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ད་ལྟའི་ཆ་ནས་ཨ་ནི་ལམ་ཁ་དེ་ཚོ་བརྒྱུད་བྱས་ཁ་ལག་ཡར་མར་དབོར་འདྲེན་བྱས་བྱས་རྒྱལ་ཁབ་དེ་ཚོའི་ལམ་ཁ་དེ་བརྒྱུད་བྱས་ཨ་ནི་ཁ་ལག་ལ་བརྟེན་བསྡད་མཁན་ཅིག་ཡོད་རེད་པ། ཁོང་ཚོ་ལ་ཡིན་ནའི་དཀའ་ལས་འཕྲད་བསྡད་ཡོད་རེད། འོང་དེ་འདྲ་The Strait of Hormuz ཞེས་པའི་ལམ་ཁ་དེ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པའི་རྒྱལ་པོ་ཡོད་རེད་པ། ཁོང་གིས་ཡིན་ན་ དབྱིན་ཇི་ལུང་པའི་གི་གཡས་གཡོན་དུ་ཡོད་པའི་ཨ་ནི་རྒྱ་མཚོའི་གི་ལམ་ཁ་ཞིག་འདུག་པ། འོ་འདི་རིང་ཤོས་ཅིག་འཛམ་གླིང་ཁྱོན་ཡོངས་ལ་ World Longest ཟེར་གྱི་འདུག་རིང་ཤོས་དེ་ཨ་ནི་དེ་རིང་དབུ་འབྱེད་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་ཡིན་ན་དབྱིན་ཇི་ལུང་པའི་རྒྱལ་པོ་ King Charles ལབ་ཞིག་འདུག་ག་ཁོང་གིས་ཡིན་ན་དབྱིན་ཇི་ལུང་པའི་གི་རྒྱ་མཚོའི་གི་ལམ་ཁ་རིང་ཤོས་དེ་ཨ་ནི་དབུ་འབྱེད་གནང་ཤག་དེ་ཡིན་ན་རྒྱ་ཁྱོན་ཟེར་མ་རིང་ཐུང་མའིལ་ཟེར་གྱི་འདུག་ག་2689་འདུག་རིང་ཐུང་འདིར་ད། འོ་འདི་ཆ་མཚོན་པ་ཡིན་ན་གོམ་པ་རྒྱག་ཡས་ཡོད་རེད་པ། མི་དེ་ཚོ་གོམ་པ་རྒྱབ་བྱས་འགྲོ་ཡས་ཀྱི་ཨ་ནི་ལམ་ཁ་རིང་ཤོས་དེ་ཆགས་བསྡད་ཡོད་རེད། གོ་ལ་ཁྱོན་ཡོངས་ལ། དབྱིན་ཇི་ལུང་པའི་རྒྱལ་པོ་ King Charles III ལབ་ཞིག་འདུག་ག་རྒྱལ་པོ་དེ་གསུམ་པ་དེ་ཡིན་ན་ལམ་ཁ་རིང་ཤོས་དེ་ཡིན་ན་ད་མི་གོམ་པ་རྒྱབ་བྱས་འགྲོ་ས་ཅིག་ཡོད་མ་རེད་པ། རྒྱ་མཚོའི་འགྲམ་ལ་འོ་འདི་འདྲས་ཅིག་བཟོས་བྱས་རེད་པ། རྒྱ་མཚོའི་གི་ཡུལ་ལྗོངས་དེ་ཚོ་བལྟས་བྱས་ཡིན་ན་ཚོར་སྣང་ཉམས་མྱོང་གསར་པ་བསགས་ཡ་ཅིག་ཡོད་པ། འོ་འདི་དམིགས་སུ་བཀར་བྱས་བཟོས་གནང་བ་རེད། རྒྱ་མཚོའི་མཐའ་གི་ལམ་ཁ་རིང་ཤོས་དེ་ཡིན་ན་མཛེས་སྡུག་ལྡན་པ་ཅིག་རེད་ཟེར་བ། དམིགས་བསལ་གྱི་རྒྱ་མཚོའི་གི་ཨ་ནི་ཡུལ་ལྗོངས་དེ་ཚོ་ལྟ་ན་སྡུག་པ་དེ་ཚོ་ལྟ་ཡ་ཡོད་པ་བྱས། དེ་ནས་ཨ་ནི་ཚྭ་གི་རྒྱ་མཚོ་ཡོད་རེད་པ། འོ་དེ་ཚོ་བྱས། དེ་ནས་བྱེ་མ་ཡོད་རེད་པ། རྒྱ་མཚོའི་གི་བྱེ་མ་དེ་ཚོ་ལྟ་ཡ་ཡོད་རེད་ཟེར། དམིགས་བསལ་གྱི་བྲག་འདྲ་འདུག་ག་ཀི་ལིཕ་ཟེར་གྱི་འདུག་ག་བྲག་དེ་ཚོ་བྱས། དེ་ནས་རྒྱ་མཚོའི་མཐའ་ལ་ཡོད་པའི་དབྱིན་ཇི་ལུང་པའི་གནའ་བོའི་གི་ཨ་ནི་ཤུལ་བཞག་འདྲ་ཡོད་རེད་པ། ཁང་པ་དང་རྒྱལ་པོའི་ཕོ་བྲང་དང་དེ་ཚོ་ཚང་མ་ལོ་ཨ་ནི་ཡུལ་ལྗོངས་སྙིང་རྗེ་མོ་འདྲ་ལྟ་ཡ་ཡོད་རེད་ཟེར། དེ་རིང་དབྱིན་ཇི་ལུང་པའི་ King Charles ཟེར་བ་རྒྱལ་པོ་ཆར་ལིས་ཀྱིས་ཨ་ནི་དབུ་འབྱེད་གནང་པའི་རྒྱ་མཚོའི་མཐའ་གི་ལམ་ཁ་རིང་ཤོས་ཤིག་འདུག་ག་འོ་འདི་བཟོ་ཡས་ལ་ཡིན་ན་ལོ་18་འགོར་བ་རེད་ཟེར། དེ་རིང་གཞི་ནས་མཇུག་བསྡུས་བྱས་དབུ་འབྱེད་གནང་ཤག་ཟེར་བ། དེ་ཡིན་ན་ Gordon Brown's Government གཞུང་ཞིག་འདུག་ར། Gordon Brown ཞེས་པའི་འོ་འདི་སྐབས་སུ་ནས་ལས་གཞི་འདི་འགོ་བཙུགས་བྱས་ད་ལྟ་གཞི་ནས་2026་གི་སྤྱི་ཟླ་3་པའི་ཚེས་19་ལ་དབུ་འབྱེད་གནང་ཐུབ་པ་རེད། ད་ལྟའི་ཆ་ནས་ལས་གཞི་འདི་བརྒྱ་ཆ་80་མཇུག་བསྡུས་པ་རེད་ཟེར། ཚར་བ་རེད་ཟེར། ཨ་ནི་བརྒྱ་ཆ་100་ནས་100་དེ་ཡིན་ན་ད་ལོའི་གི་ལོ་མཇུག་ལ་ཡིན་ན་ཨ་ནི་རྦད་དེ་ལམ་ཁ་ཚང་མ་བཟོ་ཡ་འགྲོ་ཡ་ཡོད་རྒྱུ་ཅིག་བཟོ་ཐུབ་རེད་གསུངས་ཤག་འོ་དེ་འདྲའི་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་ཨི་རན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཨི་རན་གྱི་ཡིན་ན་ཁ་ཏར་ཞེས་པའི་ལུང་པ་ཞིག་འདུག་ག་ཁ་ཆེའི་ལུང་པ་ཞིག་འོ་འདི་གི་ཁོ་རང་ཚོའི་གི་གེ་སི་བཞག་ས་ཅིག་ཡོད་མ་རེད་པས། ཨེ་ནར་ཇི་ཟེར་བ། ནུས་ཤུགས་བཞག་སའི་གི་ཨ་ནི་ལྟེ་གནས་ཤིག་འདུག་ར། འོ་འདི་ལ་འབར་རྫས་གཞུས་བྱས་གཏོར་སྐྱོན་ཆེན་པོ་ཞིག་ཕྱིན་ཤག་ཟེར་བ། གཏོར་སྐྱོན་ཆེན་པོ་ཕྱིན་པའི་རྐྱེན་བྱས་ཡིན་ན་ད་ལྟ་དབྱིན་ཇི་ལུང་པ་བྱས་ར་བ། ཡུ་ཀེ་ཟེར་བ་འདི་ནང་བཞིན་གྱི་ཡོ་རོབ་ནང་ཡོད་པའི་ལུང་པ་མང་པོ་ཅིག་ལ་ཨ་ནི་གེ་སི་གི་ཨ་ནི་པེ་ཤག་གོང་ཚད་ཅིག་ཡོད་ར་བ། འོ་འདི་འཕར་བྱས་ཡིན་ན་ཧ་ཅང་གི་དཀོན་པོ་ཆགས་བསྡད་ཤག་དཀའ་ངལ་ཆེན་པོ་འཕྲད་བསྡད་ཤག་ད་ལྟ་ཁ་ཏར་ཞེས་པ་འདི་གི་སྲིད་བློན་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱིས་ཡིན་ན་ཁ་ཏར་ཞེས་པའི་ལུང་པ་འདི་གི་ཨེ་ནར་ཇི་ཟེར་བ་གེ་སི་བཞག་སའི་གི་ལྟེ་གནས་བཟོ་གྲྭ་ཅིག་ཡོད་ར་བ། འོ་འདི་ག་ལ་འཇབ་རྒོལ་བྱས་དེ་ཡིན་ན་ཧང་སང་གི་ཨ་ནི་ཞེད་སྣང་ཚ་པོ་ཅིག་རེད་ཟེར་བ། བྱས་ཙང་ཨི་རན་གྱིས་ཡིན་ན་ལམ་སང་ཁོ་ར་ཨ་ནི་འབར་རྫས་གཞུ་ཡས་དེ་མཚམས་བཞག་ཡོད་གསུངས་ཤག Immediately stop ཟེར་གྱི་འདུག་ཨིན་སྐད་ནང་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཡིན་ན་ཨི་རན་ལ་ཉེན་བརྡ་ཞིག་བཏང་ཤག་ཟེར་བ། ཁ་ཏར་ཞེས་པའི་ཨ་ནི་གེ་སི་ཟེར་བ་ད་ཨེ་ནར་ཇི་ནུས་ཤུགས་དང་འབྲེལ་བའི་དེ་འདྲའི་བཟོ་གྲྭ་འདྲ་ཡོད་ར་བ། བཞག་ས་དེ་ཚོ་ལ་ཨ་ནི་འབར་རྫས་གཞུ་ཡས་མཚམས་བཞག་ཞེས་བྱས་ཉེན་བརྡ་བཏང་ཤག་དབྱིན་ཇི་ལུང་པ་ཡུ་ཀེ་བྱས་ཧྥ་རན་སི་བྱས་འཇར་མ་ནི་གིས་ཨ་ནི་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱིས་ཨ་ནི་དམིགས་བསལ་གྱི་ནུས་ཤུགས་དང་འབྲེལ་བའི་ཨ་ནི་བཟོ་གྲྭ་དེ་ཚོའི་སྒང་ལ་འབར་རྫས་གཞུ་ཡས་དང་དེ་ཚོ་མཚམས་བཞག་ཟེར་བ། ཐེ་རན་ཞེས་པའི་ཨི་རན་གྱི་རྒྱལ་ས་ནས་དམིགས་བསལ་གྱི་ད་ལྟ་སི་ཝི་ལི་ཡན་ཟེར་དུས་མི་སེར་གྱིས་བརྒྱབ་པའི་ཁང་པ་ཡིན་ནའི་འདྲ་བཟོ་གྲྭ་ཡིན་ནའི་འདྲ་དེ་ཚོའི་སྒང་འབར་རྫས་གཞུ་ཡས་ཨ་ནི་མཚམས་བཞག་རོགས་བྱེད་ཟེར་བ། སྣུམ་དབོར་སའི་གི་ལམ་ཁ་ཞིག་འདུག་པ། འོ་འདི་ཨ་ནི་གྲུ་གཟིངས་དེ་ཚོ་ཕར་ཚུར་བཏང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཤག་ད་ལྟ་ཁ་ཏར་ཞེས་པ་འདི་གི་དཔོན་པོ་གཅིག་པོ་མ་ཤར་བ། ད་ལྟ་ཨ་རབ་ནེ་ཤན་ཟེར་དུས་ཁོང་ཚོ་ཁ་ཆེའི་ལུང་པ་ཡོད་པ་དེ་ཚོ་ཚང་མས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱིས་ཡིན་ན་ཁོང་ཚོ་ལ་འཇབ་རྒོལ་བྱས་དང་དམིགས་བསལ་གྱི་ཨེ་ནར་ཇི་ཟེར་བ་ནུས་ཤུགས་དང་འབྲེལ་བའི་བཟོ་གྲྭ་དེ་ཚོ་ལ་འབར་རྫས་གཞུ་ཡས་དེ་མཚམས་བཞག་དགོས་ཡོད་བཤད་ཤག་ཨི་རན་གྱིས་ཡིན་ན་ཨ་ནི་གེ་སི་ཟེར་བ་ནུས་ཤུགས་བཞག་ས་མང་པོ་ཅིག་ལ་གཞུས་པ་རེད་བ། གཞུས་པའི་རྐྱེན་བྱས་ཡིན་ན་ད་ལྟ་ཡོ་རོབ་ནང་ལ་ཨ་ནི་དཀའ་ངལ་ཆེན་པོ་འཕྲད་བསྡད་ཤག་དམིགས་བསལ་གྱི་གེ་སི་ཟེར་བ་དེའི་གི་གོང་ཚད་དེ་ཡིན་ན་བརྒྱ་ཆ་28་ཐོལ་པ་ཡར་འཕར་བསྡད་ཤག་ཟེར་བ། དེ་ནས་ཡིན་ན་སྣུམ་ཡོད་རེད་བ། མོ་ཊའི་ནང་བླུག་ཡས་དང་དེ་ཚོ་ཡིན་ན་བརྒྱ་ཆ་6་ཅིག་འཕར་བསྡད་ཤག་ཨི་རན་གྱིས་ཡིན་ན་ད་ལྟ་ཁ་ཆེ་ལུང་པ་ཁོང་ཚོའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་གི་ནུས་ཤུགས་བཞག་སའི་གི་ལྟེ་གནས་དེ་ཚོ་ལ་འབར་རྫས་གཞུ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ད་ལྟ་ཨི་ཛི་རལ་གྱིས་དང་པོ་ཡིན་ན་ཨི་རན་གྱི་ནུས་ཤུགས་བཞག་ས་ཡོད་རེད་བ། གེ་སི་དང་སྣུམ་བཞག་ས་དེ་ཚོ་ཚང་མ་གཏོར་སྐྱོན་བཏང་བ་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ད་ལྟ་ཨ་རིའི་གི་གྲོགས་པོ་འཆམ་པོའི་གི་ཁ་ཆེ་ལུང་པ་འདྲ་ཡོད་རེད་བ། འོ་འདི་ཚོའི་གི་ནུས་ཤུགས་བཞག་ས་དེ་ཨི་རན་གྱིས་འདུག་སེ་བྱས་གཏོར་སྐྱོན་བྱས་བསྡད་ཤག་དེའི་རྐྱེན་བྱས་ཡིན་ན་གོ་ལ་ཁྱོན་ཡོངས་ལ་དཀའ་ངལ་ཅིག་འཕྲད་བྱས་གེ་སི་དང་སྣུམ་གྱི་གོང་ཚད་འཕར་བསྡད་ཤག་དམིགས་བསལ་གྱི་ཡོ་རོབ་ནང་ལ། ད་ལྟ་ཁ་ཏར་ཞེས་པའི་ཁ་ཆེ་ལུང་པ་འདིའི་ནང་ལོགས་ལ་གེས་པི་ལེན་ཊི་ཟེར་གྱི་འདུག་ར། འོ་འདི་གོ་ལ་ཁྱོན་ཡོངས་ཀྱི་ཆེ་ཤོས་དེ་ཡོད་རེད་ཟེར། འོ་འདི་ཡིན་ན་ཨི་རན་གྱི་འབར་རྫས་གཞུས་བྱས་ཡིན་ན་གཏོར་སྐྱོན་ཅིག་ཤོར་ཡོད་རེད། ཚང་མ་ལབ་འདུག་ར། ཆ་ཤས་ཅིག་ཨིན་སྐད་ནང་ཞུས་ན་The world largest gas plant in Qatar ཟེར། ཆེ་ཤོས་དེ་ཡོད་རེད་ཟེར་ཕ་གི་ལ། དེ་ནས་ཡིན་ན་སུ་ཏི་ཨ་ར་པི་ཡ་ལ་ད་UAE ལ་དེ་ཚོའི་གི་གེས་ཆ་ཤས་ཁུ་ཝེད་ལ་མང་པོ་ཅིག་གཏོར་སྐྱོན་བཏང་ཤག་ཟེར། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་བར་དུ་ཡང་དམག་ཅིག་བྱུང་བསྡད་ཤག་ཁ་སང་ནས་བྱུང་བ་བྱས་རེད་པ། དམིགས་བསལ་གྱི་པ་ཀི་སི་ཐན་གྱི་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་ཡོད་པའི་སྨན་ཁང་ཅིག་ལ་ཨ་ནི་འབར་རྫས་འདི་གཞུས་བྱས་ཡིན་ན་མི་མང་པོ་ཅིག་གྲོངས་པའི་གནས་ཚུལ་བྱུང་ཤག་ཟེར་བ། ཡིན་ནའི་ལས་ཨ་ནི་པ་ཀི་སི་ཐན་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོས་འཇབ་རྒོལ་བྱེད་ས་དེ་ཡིན་ན་ཨབ་གྷ་ནི་སི་ཐན་ནང་ཡོད་པའི་ཇག་ཚང་ལ་ཨ་ནི་འཇབ་རྒོལ་བྱས་པ་ཡིན། མ་གཞི་སྨན་ཁང་ནང་ལོགས་ལ་ཨ་ནི་རྐང་བཙུགས་ནས་གཞུས་བྱས་མི་བསད་བྱས་མེད་ལབ་བསྡད་ཤག་ཡིན་ནའི་ཨབ་གྷ་ནི་སི་ཐན་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། པ་ཀི་སི་ཐན་གྱིས་ཡིན་ན་རྐང་བཙུགས་བྱས་ཁོང་ཚོའི་གི་སྨན་ཁང་ལ་ཨ་ནི་གཏོར་སྐྱོན་ཆེན་པོ་ཕྱིན་མ་གཏོགས་མ་ཟད་མི་མང་པོ་ཞིག་གྲོངས་སོང་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཁྱིམ་མཚེས་རྒྱལ་ཁབ་དེ་གཉིས་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་ནུབ་ཕྱོགས་ལ་ཡོད་པའི་པ་ཀི་སི་ཐན་གྱི་ས་མཚམས་དང་ཨབ་གྷ་ནི་སི་ཐན་བར་དུ་ལ་ཨ་ནི་དམག་ཅིག་བྱུང་དང་འབྱུང་བཞིན་པ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཨ་རི་ཡིན་ན་རྒྱ་ནག་ལ་གནོན་ཤུགས་ཅིག་སྤྲད་བྱས་རྒྱ་ནག་ནང་ལོགས་ལ་དུག་རྫས་བཟོ་མཁན་ཨིན་སྐད་ནང་བཤད་ན་ཕེན་ཊ་ནིལ་ལབ་ཡོད་འདུག་ག་ན་རྒྱ་ནག་ནང་ལོགས་ལ་མིས་བཟོས་པའི་དུག་རྫས་ཅིག་རེད་ཤག་འོ་འདི་བཟོ་མཁན་འདི་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་གནོན་ཤུགས་ཅིག་སྤྲད་བྱས་ཚོགས་པ་དེ་ཚོ་ཨ་ནི་འཇུ་རོགས་བྱེད་ཟེར་བ་མེད་པ་བཟོ་རོགས་བྱེད་ཟེར་བྱས་འབོད་སྐུལ་དང་གནོན་ཤུགས་སྤྲད་པ་རེད་པ། བྱས་ཙང་དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་རྒྱ་ནག་པེ་ཅིང་ནས་རེད་པ། རྒྱ་ནག་ནང་ལོགས་ལ་ཕེན་ཊ་ནིལ་ཞེས་པའི་དུག་རྫས་བཟོ་མཁན་གྱི་བཟོ་ཚོང་ཁང་དང་མི་སྒེར་པ་ཁ་ཤས་ཤིག་འདུག་རེད་པ། འོ་དེ་ཚོ་འཇུས་པ་ཡིན་ཟེར་བ། མི་ཁྱོན་བསྡོམས་བདུན་འཇུས་ཤག་ཟེར་བ། མི་བདུན་འཇུས་ཚར་བ་རེད་ཟེར་བ། མི་བདུན་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ལ་ཁོ་རང་ཚོའི་གི་ཚོགས་པ་འདྲ་བཙུགས་བྱས། དུག་རྫས་དེ་བཟོ་གི་ཡོད་རེད་ཟེར། དུག་རྫས་དེ་ཡིན་ན་ཧང་སང་ནམ་རྒྱུན་གྱི་དུག་རྫས་ལས་ཤུགས་ཆེ་ཅིག་ཡོད་རེད་ཟེར། གོང་ཆུང་ཆུང་བྱས་རེད་པ། འོ་འདི་ཟས་བྱས་ཡིན་ན་ཨ་རིའི་ནང་ལོགས་ལ་གཞོན་སྐྱེས་ས་ཡ་མང་པོ་མི་ཚེ་འཕྲོ་བརླག་འགྲོ་བསྡད་ཡོད་རེད། ད་ལྟ་རྒྱ་ནག་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ད་དུང་ལས་མི་12འཛིན་བཟུང་བྱས་ཡིན། འཛིན་བཟུང་བྱས་བྱས་དང་བྱེད་བཞིན་པ་ཡིན་ལབ་བསྡད་ཤག་དེ་རིང་གི་ཟླ་མཇུག་འདི་ལ་ཡིན་ན་ཨ་རིའི་གི་དཔོན་པོ་མཐོ་ཤོས་དང་རྒྱ་ནག་གི་དཔོན་པོ་མཐོ་ཤོས་པེ་ཅིང་ལ་ཐུག་བྱས་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་ལ་ཚོགས་འདུ་ཅིག་ཚོགས་ཡ་རེད། ད་ལྟའི་ཆ་ནས་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་ན་རྒྱ་ནག་ལ་འགྲོ་བྱས་རེད་པ། པེ་ཅིང་ལ་འགྲོ་ཡ་དེ་བདུན་ཕྲག་ལྔ་ནས་དྲུག་བར་དུ་ལ་ཨ་ནི་ཕྱིར་འགྱངས་བྱས་ཡོད་རེད་ཟེར། ག་རེ་བྱས་ལབ་ཡིན་ན་ད་ལྟ་ཨི་རན་ནང་ལོགས་ལ་དམག་ཅིག་བྱུང་དང་འབྱུང་བཞིན་པ་རེད་པ། འོ་འདི་རྐྱེན་བྱས་རེད་པ། རྒྱ་ནག་ལ་འགྲོ་ཡས་འདི་ཕྱིར་འགྱངས་བྱས་པ་རེད། ད་ལྟ་ཝ་ཤིང་ཏོན་ཌི་སི་གིས་ག་རེ་བཤད་འདུག་ལབ་ཡིན་ན་རྒྱ་ནག་ནང་ལོགས་ལ་མིས་བཟོས་པའི་རྫས་འགྱུར་གྱི་ཨ་ནི་དུག་རྫས་དེ་འདྲས་བཟོས་བྱས་ཨ་རིའི་ནང་ལ་མི་ས་ཡ་མང་པོ་ལོ་ལྟར་རེ་བཞིན་ཨ་ནི་འཕྲོ་བརླག་འགྲོ་ཡས་དང་མི་སྟོང་ཕྲག་མང་པོ་ཨ་ནི་གྲོངས་ཀྱི་ཡོད་རེད་ཟེར། འདི་ཟ་ཡ་མང་དྲགས་བྱས་ཨིན་སྐད་ནང་བཤད་ན་ཨོ་ཝར་ཌོ་སི་ཟེར་གྱི་འདུག་ག་སྔོན་མ་གི་ལོ་ལ་རེད་པ། སྲིད་འཛིན་ཁྲོམ་དང་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ལྷོ་ཀོ་རི་ཡ་ལ་ཐུག་བྱས་རེད་པ། གལ་སྲིད་ཨ་ནི་རྒྱ་ནག་གིས་ལག་བསྟར་བྱས་བྱས་རྒྱ་ནག་ནང་ལོགས་ལ་ཨ་ནི་ཕེན་ཊ་ནིལ་ཞེས་པའི་དུག་རྫས་དེ་བཟོ་མཁན་གྱི་ཚོགས་པ་དེ་ཚོ་འཇུས་པ་ཡིན་ན་ད་སྒོ་ཁྲལ་20%བཅག་གི་ཡིན་ལབ་རེད་ཟེར། འོ་འདི་རྐྱེན་བྱས་ན་རྒྱ་ནག་གིས་འཛིན་བཟུང་བྱས་འདུག་ག་ཕེན་ཊ་ནིལ་ལས་དུག་རྫས་བཟོ་མཁན་གྱི་མི་དེ་ཚོ་20%བཅག་ཡ་རེད་ཟེར། དེ་བརྗེ་པོ་རྒྱབ་ཡ་བྱོས་པ། འོ་འདི་ཆ་རྐྱེན་འདི་སྤྲད་པ་རེད། ད་ལྟ་རྒྱ་ནག་གི་ཨ་ནི་མི་འདྲེ་གི་རྫས་འགྱུར་བཟོ་ས་དེ་ཡིན་ན་རྒྱ་ནག་གི་གྲོང་ཁྱེར་ཟེར་མ་རང་ཞིང་ཆེན་ཧེ་པེ་ལབ་དེ་ལ་ཡོད་རེད་ཟེར་བ། འོ་འདི་རྒྱ་ནག་གིས་ད་ལྟ་དམག་མི་བཏང་བྱས་ཉེན་རྟོག་པ་བཏང་བྱས་ཡིན་ན་འདིའི་ནང་ལོགས་དུག་རྫས་བཟོ་མཁན་གྱི་བཟོ་གྲྭ་དང་མི་དང་དེ་ཚོ་ཚང་མ་ལོ་འཛིན་བཟུང་བྱས་པ་རེད། སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཚོང་དེ་འདྲ་གཉེར་བསྡད་ཡོད་རེད་ཟེར། ཚོང་གཉེར་དུས་ཙམ་པ་ཡིན་ན་ཁོང་ཚོའི་གི་ཨ་ནི་ཚོང་གི་ཁ་བྱང་བཟོ་མ་རེད་པས། འོ་འདི་ཡིན་ན་ཀེ་མི་ཀལ་རྫས་འགྱུར་གྱི་དེ་འདྲའི་བཟོ་གྲྭ་ཡིན་ལབ་མ་གཞི་དུག་རྫས་འདྲ་བཟོ་གི་ཡོད་ཟེར་བྱས་ཐོ་བརྒྱབ་ཡོད་མ་རེད་ཟེར་བ། ཡིན་ནའི་ལས་ཨ་ནི་བཟོ་གྲྭ་དེ་ཚོ་ཡིན་ན་དངོས་སུ་ཨ་ནི་ནང་ལོགས་ལ་ཨ་ནི་ཕེན་ཊ་ནིལ་ཟེར་མ་རེད་པས། དུག་རྫས་དེ་བཟོ་གི་ཡོད་རེད། འོ་འདི་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་རྗེ་གནང་རོགས་གནང་ཞུ། དེ་ཅང་གོ། བའི།